རང་ཚོ་བོད་རིགས་ད་ཉུང་ཤས་ཤིག་ཟེར་བ་རེད། ད་ཡིན་ནའི་ཡང་འཛམ་བུ་གླིང་འདི་སྒང་ནས་དགེ་ཚུལ་སློང་སྒྲུབ་ཡག་ཟེར་མཁན་དེ་ཡང་དམིགས་བསལ་དོ་སྣང་བྱ་ཡོང་གི་འདུག་ག་ཞེས་དངོས་གནས་སྤོབས་པ་སྐྱེ་ཡག་རེད། ཞེས་ཕྱི་རྒྱལ་གྱི་ལུང་པ་ཁག་ནས་ཞེས་ཡ་ནང་པའི་ལྟ་གྲུབ་ནང་པའི་དགེ་སློང་ལ་ཡ་དངོས་གནས་དམིགས་བསལ་གྱི་དོ་སྣང་དང་དགའ་མོས་རུ་བྱས་བྱས་བྱེད་མཁན་ཡོང་བསྡད་ཀྱི་འདུག་ག་དེ་ང་ཚོ་དངོས་གནས་རང་བཞིན་གྱི་སྤོབས་པ་སྐྱེ་ཡག་ཞིག་རེད་ཤག་ཨེ་ད། ཨེ་ད་ང་དེ་བཙན་བྱོལ་བ་ཆགས་ནས་ནུབ་གཉིས་ཀ་ནས་བོད་ཡོང་པའི་ཁ་ཐུག་ལ་ད་ཅིག་དེ་འདྲས་ཀྱི་རབ་བྱུང་བསྙེན་རྫོགས་ཁྱོན་ཆེན་པོ་སྒྲུབ་ཡག་ཡོང་གི་རེད་བསམ་པ་ཁྱོན་ནས་མེད། ཡིན་ནའི་ཁོ་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་རིམ་པས་ཀྱི་ཅིག་ལྷ་སའི་སྐྱིད་ཆུ་བརྒལ་བྱས་ལ་བརྒལ། དེ་ནས་ཕར་བཞག་ནས་གང་ལྟར་དགེ་ཚུལ་སློང་སྒྲུབ་ཡག་ཇེ་མང་ཇེ་མང་བྱུང་། ང་རང་ཚོ་འདི་ཡིན་ཏེ་དགེ་ཚུལ་སློང་གི་སྡོམ་པ་བསྒྲུབས་ནས་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་ཐོག་ནས་ད་གང་ལྟར་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་མཁན་ཡག་པོ་ཞིག་ཡོང་ཐུབ་ཡག་ཞིག་ཚང་མས་ཧུར་ཐག་བྱེད། ཨ་ནི་ངས་ཞིག་ཞོགས་ཀས་ཡ་གཉིད་སད་པ་དང་ད་ང་རང་དགེ་སློང་ཡིན། ཅིག་གི་ང་རའི་ངོས་ནས་ཉམས་ལེན་དགེ་ཚུལ་སློང་གི་བསླབ་པ་དང་ལྡན་པའི་ཐོག་ནས་ཨེ་ནི་རོགས་པ་ཡ་ག་ཚོད་མང་མང་ཅིག་གིས་དགེ་ཚུལ་སློང་གི་སྡོམ་པ་བླངས་བྱས། བཅོམ་ལྡན་འདས་ཀྱི་བའི་ད་ག་ད་བའི་བསྟན་པ་འཛིན་མཁན་གྱི་བའི་དགེ་སློང་དངོས་གནས་སྤུས་དག་པོ་དེ་འདྲ་ཅིག་གིས་ད་ག་ཚོད་ཡོང་ཡོང་ཅིག་གིས་བྱེད་ཐུབ་ན་བསམ་དྲན་བསྡད་ཀྱི་འདུག་དེ་རིང་དེ་ཡང་བསྙེན་རྫོགས་སྒྲུབ་ཡག་གོ་སྐབས་བྱུང་བ་རེད། ང་རའི་ངོས་ནས་ཆ་བཞག་ནས་ལྷ་སའི་ཇོ་བོའི་སྐུ་མདུན་ལ་ཡ་བསྙེན་རྫོགས་སྒྲུབ་བྱས་ད་ལྟ་རིན་པོ་ཆེ་ཡོད་རེད། ཨ་ནི་གླིང་རིན་པོ་ཆེ་སྐྱབས་སེ། ང་དཔེ་ཆ་ཁྲིད། གང་ལྟར་པའི་གཞུང་ཆེན་གྱི་སློབ་སྟོན་གནང་མཁན་གྱི་ད་དངོས་གནས་དྲང་གནས་ཀྱི་དགེ་རྒན་འགྲན་ཟླ་བྲལ་བ་ཅིག་རེད། ད་ཁོང་གི་སྐུ་དྲིན་རེད། ངས་དཔེ་ཆ་ཀློག་ཤེས་ཀྱི་ཡོད་རེད། ད་གང་ལྟར་རང་གིས་ཤེས་པ་དེ་གཞན་ལ་ཡང་ངོ་སྤྲོད་བྱས་ནས། རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་འདུག་ཟིན་ད།